བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་2་དང་། ཕྱི་ལོ་2017་ལོའི་ཟླ་བ་9་པའི་ཚེས་པ་25་རེས་གཟའ་ཟླ་བ་ཡིན་པ་དང་། གཟའ་ཟླ་བའི་ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཊི་ཝི་ཡ་རྒྱལ་ས་རི་ག་ནང་དུ། བཀའ་ཆོས་དང་ས་ཁུལ་གྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་ཀྱིས་མཛད་འཕྲིན་རྒྱ་ཆེ་བསྐྱངས་པའི་སྐོར་དང་། ༸གོང་ས་མཆོག་གིས་མེག་སི་ཀོ་ནང་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་ཐུགས་གསོ་མཛད་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་རྒྱ་གར་དང་བོད་རྒྱ་ནག་དབར་གྱི་དཀའ་རྙོག་དང་། དེ་སེལ་ཐབས་ཀྱི་ཐབས་ལམ་ཐོག་གི་བགྲོ་གླེང་ཚོགས་འདུར་མཉམ་ཞུགས་གནང་བའི་སྐོར་དང་། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཕུར་བུ་ཚེ་རིང་ལགས་དམ་པ་དེ་ཉིད་ཀྱི་ཆེད་དུ་གཞུང་འབྲེལ་སྨོན་ལམ་གསུང་འདོན་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཊི་ཝི་ཡ་རྒྱལ་ས་རི་ག་ནང་དུ་བཀའ་ཆོས་དང་། ས་ཁུལ་གྱི་གྲོས་ཚོགས་འཐུས་མི་དང་གཞན་ཡང་བོད་དོན་རྒྱབ་སྐྱོར་ཚོགས་མི་སོགས་མཇལ་འཕྲད་ཀྱིས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་མཛད་ཡོད་པ་རེད། དེ་ཡང་ཚེས་པ་22་གཟའ་པ་སངས་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་མཛད་འཕྲིན་ཁག་ཡོངས་སུ་གྲུབ་པའི་རྗེས་སུ། སྦལ་ཊིག་མངའ་ཁུལ་གྱི་ཡོ་རོབ་རྒྱལ་ཁབ་ལ་ཊི་ཝི་ཡ་རྒྱལ་ས་རི་ག་ནང་དུ་ཞབས་སོར་འཁོད་ཡོད་པ་རེད། ལ་ཊི་ཝི་ཡ་རྒྱལ་ས་དེའི་ནང་དུ་ཉིན་གྲངས་གསུམ་གྱི་མཛད་འཆར་ཡོད་པ་བཞིན། གཟའ་སྤེན་པ་དང་ཉི་མ་འདས་པའི་ཉིན་གྲངས་གཉིས་ཀྱི་རིང་ལ། གཙོ་བོ་སྐོན་ཏ་ཚོགས་ཁང་དུ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་བཀའ་ཆོས་བཀའ་དྲིན་སྩལ་འདུག་ཉིན་དང་པོའི་བཀའ་ཆོས་དེ་དབུ་འཛུགས་མ་མཛད་སྔོན་ལ་གསར་འགོད་པ་ཚོ་ཁག་ཅིག་ཐུག་འཕྲད་མཛད་པ་དང་། སྐབས་དེར་མགོན་པོ་གང་ཉིད་མཆོག་ས་གནས་སུ་ཆིབས་བསྒྱུར་བསྐྱངས་དོན་གཙོ་བོ་ནི་ཨུ་རུ་སུའི་དད་ལྡན་པ་རྣམས་རྒྱ་གར་དུ་བཀའ་ཆོས་ཞུ་བར་བསྐྱོད་རྒྱུར་འགྲོ་སོང་གི་དཀའ་ངལ་ཡོད་པ་དང་། མགོན་པོ་གང་ཉིད་མཆོག་ཀྱང་ཨུ་རུ་སུ་ནང་ཆིབས་བསྒྱུར་བསྐྱང་རྒྱུར་ཕྲན་བུ་དཀའ་ངལ་ཡོད་པ་ཡིན་སྟབས། ལ་ཊི་ཝི་ཡ་ཡུལ་དེ་བཞིན་ཨུ་རུ་སུ་དང་ཅུང་ཐག་ཉེ་པོ་ཡོད་པའི་རྒྱུ་མཚན་ལ་བརྟེན། ཨུ་རུ་སུ་མངའ་ཁོངས་ཀྱི་ནང་པའི་དད་ལྡན་པ་དེ་དག་ལ་བཀའ་ཆོས་སྩལ་རྒྱུའི་ཆེད་དུ་ཕེབས་པ་ཡིན་ཅེས་ངོ་སྤྲོད་མཛད་འདུག་ཆོས་རའི་ནང་དད་ལྡན་མང་ཚོགས་3800་ལྷག་གིས་ཕེབས་སྒུག་ཞུས་པ་དང་། དད་ལྡན་པ་དེ་ཚོ་ནི་ཡུལ་དེའི་དད་ལྡན་མི་མང་དང་། དེ་བཞིན་ཁྱིམ་མཚེས་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་དང་ཨེ་སི་ཊོ་ནི་ཡ། ཨུ་རུ་སུ་ལ་སོགས་པ་དང་། ལྷག་པར་དུ་ཨུ་རུ་སུ་མངའ་ཁོངས་ཀྱི་ནང་པའི་ས་ཁུལ་ཀལ་མི་ཀི་ཡ་དང་བུ་རི་ཡ་ཐུ་ཝ། དེའི་ཁོངས་ནས་ཀལ་མི་ཀི་ཡ་གཅིག་པུ་ནས་དད་ལྡན་མི་གྲངས་700་ཙམ་བཅར་ཡོད་པ་རེད་འདུག་སྐབས་དེར་༸གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་སོ་སོའི་ཕ་མེས་ནས་བརྒྱུད་པའི་ཆོས་དེའི་རྗེས་སུ་འབྲང་དགོས་པ་དང་། དེ་ཡང་ཨུ་རུ་སུའི་མངའ་ཁོངས་ནང་པའི་མི་རིགས་དེ་ཚོ་ནི་ཕ་མེས་ནས་བརྒྱུད་དེ་ནང་པ་ཡིན་པ་ཙམ་དུ་མ་ཟད་པའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་པ་ཞིག་ཡིན་ཅེས་བཀའ་སྩལ་འདུག་ཁོངས་ནས་ཡོང་བ་དེ་རེད། ག་རེ་ཟེར་ལབ་ན། ཨ་ནི་ད་རུ་སུའི་མི་རྒྱལ་ཁབ་ནང་ལ་ཡ། ཅེས་ངོས་འཛིན་ཡོད་པའི་ད་ཆོས་ལུགས་བཞིའི་ནང་ནས་ནང་པ་དེ་ཆོས་ལུགས་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་རུ་སུའི་ཨ་ནི་ས་ཁོངས་ལ་ཡ། ཀ་ད་ཕ་མེས་ནས་ད་ནང་པའི་ཆོས་བྱེད་མཁན་དེའི་ནང་ཚན་ནས་ཨ་ནི་ད་ཀལ་མི་ཀི་ཡ། བུ་རི་ཡ། ཨ་ནི་ཐུ་ཝ། དེ་ཨ་ནི་བོད་བརྒྱུད་ནང་བསྟན་ད་གང་ལྟར་ང་ཚོ་གཅིག་གྱུར་བྱས་ཉམས་ལེན་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ཆོས་ཟེར་ཡ་དེ་ག་རེ་རེད། ཨ་ནི་ད་དུས་རབས་21་པའི་ནང་ལ་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཧ་ཅང་ཚད་མཐོ་པོའི་སྒང་སླེབས་བསྡད་ཡོད་རེད། ཅེས་ཨ་ནི་ཅིག་ཚན་རིག་ཡར་རྒྱས་ཕྱིན་པའི་ཐོག་ནས་དེ་གནས་ཚུལ་མང་པོ་ཅིག་ད་ང་ཚོ་བོད་ཀྱི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་ཆོས་དགོས་ཡ་ཡོད་རེད་པས། དེ་འབྲེལ་བ་ག་རེ་འདུག་ཟེར་ལབ་ན། ད་དྲི་བ་གཙོ་བོ་དེ་འདི་རེད་འདུག་ག་ད་འདི་དྲིས་པ་ཡིན་ན། ཨ་ནི་ད་ཡོད་དང་ཡོད་བཞིན་པའི་འཛམ་བུ་གླིང་འདིའི་སྒང་གི་ཅིག་ཨ་ནི་ཤེས་ཡོན་ཅན་མང་པོ་ཞིག་ཡོད་རེད། ཅིག་རིག་གནས་ཁག་མང་པོ་ཞིག་ཡོད་རེད། དེ་གྱད་དེ་མང་ཆེ་ཕྱི་དངོས་པོ་ལ་བརྟེན་བསྡད་པ་ཞིག་རེད་འདུག་ག་ཨ་ནི་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ཅིག་གི་སེམས་ཁམས། དེ་བཞིན་དུས་རབས་21་པ་འདིའི་ནང་ཆོས་ཀྱི་ངོ་སྤྲོད་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་སོགས་སྔོན་འགྲོའི་བཀའ་ཆོས་སྩལ་གྲུབ་པའི་རྗེས་སུ་བཀའ་ཆོས་དངོས་གཞི་དེ་དབུ་འཛུགས་མཛད་ཡོད་པ་རེད། ཁ་སང་ཉིན་གཉིས་པའི་བཀའ་ཆོས་ཀྱི་སྔོན་ལ་སྦལ་ཊིག་ཁུལ་གྱི་རྒྱལ་ཁབ་ལ་ཊི་ཝི་ཡ་དང་ཨེ་སི་ཊོ་ནི་ཡ། ལི་ཐུ་ཝེ་ནི་ཡ་གསུམ་གྱི་གྲོས་ཚོགས་འཐུས་མི་ཚོ་དང་ལྷན་དུ་ཞོགས་ཟས་ལྷན་བཞེས་ཡང་མཛད་འདུག་ཁྱོན་གྲོས་ཚོགས་འཐུས་མི་10་བཅར་ཡོད་པ་དེ་དག་ནི་ལ་ཊི་ཝི་ཡ་ནས་གྲོས་ཚོགས་འཐུས་མི་གསུམ། ཨེ་སི་ཊོ་ནི་ཡ་ནས་གསུམ། ལི་ཐུ་ཝེ་ནི་ཡ་ནས་བཞི་བཅས་བཅར་ཡོད་པ་རེད་འདུག་སྐབས་དེར་ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་བཞིན་པའི་ལ་ཊི་ཝི་ཡ་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌྲེ་སི་བུ་ཀིས་ལགས་ཀྱིས། སྦལ་ཊིག་མངའ་ཁུལ་གྱི་ཡུལ་གྲུ་དེ་དག་སྔར་ལོ་ངོ་50་ཙམ་ལ་གཞན་གྱི་མངའ་འོག་ཏུ་ཚུད་ནས་དཀའ་ངལ་འཕྲད་མྱོང་ཡོད་དུས། ཁོང་དང་ཁོང་གི་ཕྱག་སྦྲེལ་ཚོས་བོད་མིའི་དཀའ་སྡུག་རྟོགས་ཐུབ་ཅིང་ཤ་ཚ་དང་སེམས་ཚོར་ཡང་ཆེན་པོ་ཡོད་ཞུས་པ་མ་ཟད། ལ་ཊི་ཝི་ཡ་ཡུལ་ཆ་བཞག་ན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ཤིག་ཀྱང་ཡོད་ཅེས་སྙན་སེང་ཡང་ཞུས་འདུག། མཇལ་མོལ་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ནས་བཟུང་སྟེ་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དང་དེའི་རིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་སྐུལ་རིམ་པ་གནང་བའི་བརྒྱུད་རིམ་ཁག་ངོ་སྤྲོད། ད་ག་ནང་བཞིན་བོད་རྒྱ་འབྲེལ་མོལ་གྱི་གནས་བབ་སོགས་ངོ་སྤྲོད་མཛད་པ་དང་སྦྲགས། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་མི་རིགས་ཀྱི་སྙིང་སྟོབས་དང་ལ་རྒྱ་རྩ་མེད་བཟོ་རྒྱུའི་ཐབས་ཤེས་ཡོད་ཚད་བཏོན་ཡོད་ཀྱང་ལམ་ལྷོང་གང་ཡང་བྱུང་མེད་པ་ནི། འཚེ་བའི་ལམ་ནས་མིའི་སྙིང་སྟོབས་རྩ་མེད་བཟོ་མི་ཐུབ་ཅེས་གསུངས་འདུག། སྐབས་དེར་གྲོས་ཚོགས་འཐུས་མི་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་དོན་ཐོག་ཕྱག་རོགས་གང་འདྲ་ཞིག་ཞུ་དགོས་སྐོར་བཀའ་འདྲི་ཞུས་པར་བཀའ་ལན་དུ། གོ་སྐབས་ནམ་བྱུང་ལ་བོད་དོན་སྐོར་ལ་གླེང་རོགས་ཅེས་གསུངས་པ་མ་ཟད། བོད་ནང་དངོས་སུ་ཕེབས་ཏེ་བོད་མིའི་སྐད་ཡིག་དང་ཤེས་ཡོན་རིག་གཞུང་། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་བཅས་ཀྱི་གནས་སྟངས་གང་འདྲ་ཞིག་ཆགས་ཡོད་པ་གཟིགས་རྟོག་གནང་རོགས་ཅེས་བཀའ་སྩལ་འདུག། ཁ་སང་ཉིན་གཉིས་པར་བཀའ་ཆོས་མུ་མཐུད་སྩལ་བ་དང་དེའི་རྗེས་སུ་ཁྱུག་ཙམ་གྱི་རིང་ལ་ཁུལ་དེའི་བོད་དོན་རྒྱབ་སྐྱོར་ཚོགས་མི་40ཞལ་གྲངས་ཤིག་དང་མཇལ་འཕྲད་ཡང་མཛད་འདུག། ཨུ་རུ་སུའི་བོད་མིའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ད་ཐེངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལ་ཊི་ཝི་ཡ་ཡུལ་དེའི་ནང་ཆོས་འབྲེལ་མཛད་ཐེངས་གསུམ་པ་ཆགས་ཡོད་པ་དང་། ཤར་ཡུ་རོབ་ཀྱི་ཡུལ་གྲུ་མང་པོའི་དད་ལྡན་པ་རྣམས་ལ་མཚོན་ན་ཧ་ཅང་གི་གོ་སྐབས་དང་སྐལ་བ་བཟང་པོ་བྱུང་ཅེས་བརྗོད་ཡོད་པ་རེད། ད་རིང་གཟའ་ཟླ་བའི་ཉིན་ལ་ཊི་ཝི་ཡ་ནང་གི་མཛད་འཕྲིན་གྱི་མཐའ་མར་མང་ཚོགས་ལ་ས་མཚམས་མེད་པའི་མཐུན་སྒྲིལ་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་འདུག། སང་ཉིན་ཚེས་པ་26ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱིར་རྒྱ་གར་ཕྱོགས་སུ་ཆིབས་ཞལ་བསྒྱུར་གྱི་ཡོད་པ་རེད། དེའི་བར་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མེག་སི་ཀོའི་སྲིད་འཛིན་བརྒྱུད་ནས་ཡུལ་དེའི་ནང་གི་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་ཐུགས་གསོ་མཛད་འདུག། དེ་ཡང་གཟའ་པ་སངས་ཉིན་ད་ལྟ་མཛད་འཕྲིན་སྐྱོང་ཡུལ་གྲོང་ཁྱེར་རི་ག་ནས་མེག་སི་ཀོའི་སྲིད་འཛིན་སྐུ་ཞབས་ཨེན་རི་ཁེ་པི་ན་ནི་ཡ་ཏོ་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག་པ་དང་། གསུང་འཕྲིན་ནང་དུ་མགོན་པོ་གང་ཉིད་མཆོག་དེ་སྔ་ཕྱི་ལོ་2013ལོའི་ཟླ་བ་10པའི་ནང་དང་། དེའི་སྔོན་ལ་ཐེངས་ཁ་ཤས་ཤིག་ལ་ཡུལ་དེའི་ནང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་དང་། ད་རེས་ཡུལ་དེར་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཚབས་ཆེ་ཕོག་པ་མ་ཟད། མི་གྲངས་མང་པོའི་ཚེ་སྲོག་ཤོར་བ་བཅས་ས་ཁུལ་དེར་འབྱུང་བའི་གོད་ཆག་ཚབས་ཆེ་དེ་འདྲ་བཟོས་པ་གསན་ཐོས་བྱུང་བར་ཧ་ཅང་གི་ཐུགས་ཕམ་བྱུང་ཅེས་འཁོད་ཅིང་། གོད་ཆག་དེ་རྐྱེན་པས་ཚེ་སྲོག་ཤོར་བ་རྣམས་ཀྱི་ཤུལ་ལུས་ནང་མི་སྤུན་ཉེ་རྣམས་དང་དཀའ་སྡུག་མྱོང་བཞིན་པ་རྣམས་ལ་ཐུགས་གསོ་དང་ཐུགས་སྨོན་མཛད་འདུག། ཁ་ཉིན་ཚེས་པ་21ཉིན་རྡ་ས་མེག་ལོ་གན་ཇིར་རྟེན་གཞི་བྱས་པའི་ཡོངས་གླིང་སློབ་གྲྭ་རུ་ཧི་མ་ལ་ཡ་པ་རི་ཝར་ཞེས་པའི་ཚོགས་པས་རྒྱ་གར་དང་བོད་རྒྱ་ནག་བར་གྱི་དཀའ་རྙོག་དང་དེ་སེལ་ཐབས་ཀྱི་ཐབས་ལམ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། དེ་ཡང་འདི་གར་ཚོགས་དྲུང་ལས་ཁུངས་ནས་བཏང་གནས་ནང་འཁོད་པར་བགྲོ་གླེང་ལས་རིམ་དེའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གདན་ཞུ་ལྟར་ཆེད་ཕེབས་གནང་བ་དང་། ད་ག་ནང་བཞིན་དེ་ཉིད་ལས་རིམ་གྱི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་པྲེམ་ཀུ་མར་དུ་མལ་མཆོག་དང་། ད་ག་ནང་བཞིན་བགྲོ་གླེང་གི་གསུང་བཤད་གནང་མཁན་གཙོ་བོ་གྲས་ལ་རྒྱ་གར་སྤྱི་ཚོགས་ཞབས་ཞུ་ཚོགས་པ་ནས་སྐུ་ཞབས་ཨིན་དྲེ་ཤ་ཀུ་མར་མཆོག། གཞན་ཡང་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཀི་ཤན་ཀ་པུར་མཆོག་སོགས་དང་། ས་གནས་བོད་རིགས་དང་རྒྱ་གར་བ་བཅས་ཁྱོན་མི་གྲངས་50ལྷག་ཕེབས་ཞུགས་གནང་ཡོད་པ་རེད་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་མིའི་འཐབ་རྩོད་ཐོག་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ཧ་ཅང་བསྐྱངས་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བདེན་མཐའ་མ་གསལ་གྱི་བར་དུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སོགས་ཀྱི་གནད་དོན་དུས་ནམ་ཡང་སེལ་མི་ཐུབ། བྱས་ཙང་རྒྱ་གར་གཞུང་མང་གཉིས་ནས་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་འདུག། འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ལས་ཐོག་ཟུར་འཇོག་དྲུང་ལས་ཕུར་བུ་ཚེ་རིང་ལགས་ནད་མནར་རྐྱེན་པས་དགོངས་པ་རྫོགས་པར་གཞུང་འབྲེལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ཀྱི་མེག་ལོ་གན་ཇིར་དེབ་ཁང་ནང་ཕྱག་ལས་གནང་མཁན་ལས་བྱེད་ཕུར་བུ་ཚེ་རིང་ལགས་ཁ་སང་ཚེས་པ་24ཉིན་གྱི་ཕྱི་དྲོ་ཆུ་ཚོད་5པ་ཙམ་ལ་གྲོང་ཁྱེར་ལུ་དྷི་ཡ་ནར་རྟེན་གཞི་བྱས་པའི་དཱ་ཡ་ནནྡ་སྨན་ཁང་དུ་དགོངས་པ་རྫོགས་འདུག། དེར་བརྟེན་དམ་པ་དེ་ཉིད་ཀྱི་ཆེད་དུ་ད་རིང་གཟའ་ཟླ་བའི་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ལས་བྱེད་རྣམས་ཚང་འཛོམས་ཐོག་ནས་སྨོན་ལམ་གསུང་འདོན་གནང་བ་དང་། དེ་རྗེས་སུ་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ཕུར་བུ་ཚེ་རིང་དམ་པ་དེ་ཉིད་ཀྱིས་ད་བར་མི་ལོ་21གི་རིང་ལ་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུས་པ་དང་། ཁ་སང་ཕྱག་ལས་ལ་ཡོད་མུར་ནད་མནར་རྐྱེན་པས་ལུ་དྷི་ཡ་ན་སྨན་ཁང་དུ་དགོངས་པ་རྫོགས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། སྐབས་འདིའི་གཟའ་འཁོར་གཅིག་གི་རྩིས་འབྲི་གལ་ཆེ་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲི་ནི་བོད་ཟླ་8པའི་ཚེས་4ནས་ཚེས་10བར་དང་། སྤྱི་ཟླ་9པའི་ཚེས་24ནས་30བར་ཡིན། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་ཡོད། དེ་ནི་བོད་ཚེས་4ཕྱི་ཚེས་24རེས་གཟའ་ཉི་མ་དང་། བོད་ཚེས་7ཕྱི་ཚེས་27རེས་གཟའ་ལྷག་པ་བཅས་ཡིན། སྐབས་འདིར་འབྱུང་འཕྲོད་བཟང་བས་རླུང་རྟ་དར་ལྕོག་དང་ལྷ་གསོལ་གཏོང་བ། དཔོན་པོ་བསྐོ་བཞག་གནང་བ། མཁར་དང་འབྲེལ་བའི་ལས་རིགས། གཤིན་པོ་དང་འབྲེལ་བའི་ཆོ་ག། ཚོང་ལས་གསར་འཛུགས། སྦྱིན་སྲེག་དེ་མིན་གལ་ཆེའི་དོན་གཉེར་གནང་ན་བཟང་བ་ཡོད། ཡིན་ཡང་གཟའ་འཁོར་འདི་ནང་གཏོ་བཅོས་བསྒྲུབ་ན་མ་གཏོགས་ཆང་ས་སོགས་ཀྱི་རྟེན་འབྲེལ་མེད། བོད་ཚེས་3རེས་གཟའ་སྤེན་པ་གང་ཚེས་ལ་སྟོད་ཉིན་མཚན་མཉམ་པའི་དུས་ཚིགས་ཡིན། བོད་ཚེས་8ལ་ཀླུ་ཐེབས་འཁེལ་བས་ཀླུ་ཐེབས་སྐབས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་ཡོད། ལྷག་པར་དུ་ཀླུ་ནད་བཏབ་པའི་མི་ལ་ཕན་ཐོགས་ཆེ། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་ཕྱོགས་ཤར་དང་ལྷོ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་དང་། བོད་ཚེས་6ལ་མཁར་ལས། བོད་ཚེས་8ལ་ཕུང་པོ་ཐུར་དུ་བཏབ་མི་རུང་། བོད་ཚེས་9དང་10བཅས་ལ་ཀླུ་ཡི་ཆོ་ག་འཛེམ་དགོས། ཆུ་བཙའ་ནི་བོད་ཚེས་8ལ་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ལ་ཇ་ཚང་ནང་ཆུ་བཙགས་པའི་གཏོར་བཅོས་དེ་ངེས་པར་དུ་གནང་དགོས། རྩིས་འབྲི་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།